ལོ་ལྟར་ཕྱི་ཟླ་11པའི་ཚེས་15དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་སུ་བཙོན་འོག་གི་རྩོམ་པ་པོའི་ཉིན་མོར་སྲུང་བརྩི་ཞུ་བཞིན་པ་ལྟར། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་རྒྱའི་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་ཀྱི་རྩོམ་པ་པོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། བཙོན་འོག་གི་རྩོམ་པ་པོའི་ཉིན་མོ་དེ་རིང་སཱར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྲུང་བརྩི་ཞུས་གནང་སོང་། ཉིན་མོ་འདི་དང་འབྲེལ་ནས་དེ་རིང་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོའི་ཉིན་མོ་སྲུང་བརྩི་དགོས་པའི་གལ་གནད་དང་དམིགས་ཡུལ་སྐོར་ལ། རྒྱལ་སྤྱིའི་པེན་གྱི་ཨ་ནི་ཅིག་ངོས་འཛིན་ཞུས་པའི་གྲགས་ཆེ་བའི་རྩོམ་པ་པོ་ཁོངས་ནས་ཡང་དེ་ནི་ང་ཚོ་སྒོ་ཤེས་རབ་རྒྱ་མཚོ་ཡོད་བསྡད་པ་འདི་གནད་འགག་ཆེན་པོ་ཅིག་བརྩི་ཡ་དང་། ཨ་ནི་འདི་དང་མཉམ་དུ་ལ་དེ་ནི་ང་ཚོ་ཅིག་བཙོན་འོག་གི་ད་རྩོམ་པ་པོ་སྤྱི་བཏང་ཆ་ནས་ད་སྤྱི་ཡོངས་ལ་ཡང་ཅིག་ད་མྱ་ངན་དང་། དེ་ནས་དམིགས་བསལ་གྱི་ཚང་མ་ལོ་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡ་འདི་ང་ཚོ་ད་འདི་གི་ད་ལྟ་སྲུང་བརྩི་ཞུ་ཡ་འདི་གི་དམིགས་ཡུལ་གཙོ་བོ་དེ་རེད། དེ་ནས་དེ་དང་མཉམ་དུ་ལ་དེ་ནས་ང་ཚོ་དེ་རིང་འདི་ནས་གཏམ་བཤད་བྱེད་མཁན་ནང་ལོགས་ལ་དེ་ནས་ཡང་ཅིག་བཙོན་འོག་གི་རྩོམ་པ་པོ་གྲགས་ཆེ་བ་དང་དེ་ཚོ་ཁ་ཤས་ཁ་ཤས་ཡང་ངོ་སྤྲོད་ཞུ་ཡ་ལ་དེ་འདྲའི་ལས་རིམ་ཡོད་རེད་ལགས། རྩ་བའི་རྒྱལ་སྤྱིའི་ཁྱོན་ཡོངས་སུ་རང་དབང་བྲལ་བའི་རྩོམ་པ་པོ་དང་། དེ་བཞིན་བཙོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་རྩོམ་པ་པོ་བརྒྱ་ཕྲག་མང་པོ་ཡོད་པའི་ཁོངས་ནས། རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ངོས་ནས་རྒྱའི་བཙོན་འོག་ཏུ་དཀའ་སྡུག་མྱོང་བཞིན་པ་བོད་ཀྱི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཆེས་ཛ་དྲག་ཆེ་བ་དང་གྲགས་ཆེ་བའི་ཚབ་མཚོན་གྱི་མི་སྣ་ཞིག་ཁོངས་སུ་འདེམས་སྒྲུག་གནང་ཡོད་པ་དང་འབྲེལ། ཨ་རི་གི་ལུང་པ་དེ་ལ་ཡ་ཨ་ནི་ཅིག་ཞི་ཅིན་ཕིང་སླེབས་ནས་ཨ་ནི་འཛམ་བུ་གླིང་གི་ཨ་ནི་ཅིག་དམངས་གཙོ་དང་རང་དབང་ཆེས་གཙིགས་སུ་འཛིན་གྱི་ཡོད་ཟེར་ནས་དེ་འདྲའི་གི་རྒྱལ་ཁབ་མང་པོ་ཅིག་གི་དབུ་ཁྲིད་དང་མཉམ་དུ་སྐད་ཆ་བཤད་ཀྱི་ཡོད་དུས། འདི་སྤྱི་བཏང་གི་ཚོང་དོན་གྱི་ལྷན་ཚོགས་ཅིག་རེད་དེ། ཡིན་ན་ཡང་ཚོང་དོན་གྱི་ལྷན་ཚོགས་འདིའི་ཐོག་ལ་ཡིན་ནའི་ཨ་ནི་ཅིག་ཞི་ཅིན་ཕིང་ལ་ཡ་བོད་ནང་གི་རང་དབང་དམངས་གཙོ་དང་ལྷག་པར་དུ་བཙོན་འོག་ལ་ཡོད་པའི་རྩོམ་པ་པོ་དེ་ཚོ་གི་གནས་སྟངས་དེ་གླེང་སློང་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་དང་འགན་ཆགས་བསྡད་ཡོད་རེད་ལ། ཨ་ནི་ཅིག་ང་ཚོ་ཁ་ཙམ་གྱིས་དམངས་གཙོ་དང་རང་དབང་བཤད་པ་མ་ཡིན་པ། དོན་གྱི་ཐོག་ནས་ནི་ཞི་ཅིན་ཕིང་ལྟ་བུ་ལ་ཐུག་པའི་སྐབས་སུ་འདི་ཚོ་ཅིག་གླེང་སློང་གལ་གནད་ཆེན་པོའི་ཐོག་ནས་བྱེད་དགོས་ཡ་དེ་ཧ་ཅང་གནད་འགག་རེད། ད་ང་ཚོ་ཅིག་བན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ངོས་ནས་ནི་འདི་ཅིག་གླེང་སློང་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་ཆེན་པོ་ཞུ་གི་ཡོད། རྒྱུ་དང་དཔལ་འབྱོར་དང་འདི་འདྲའི་སྒང་ནས་ཅིག་ཞུ་ཅིག་བཏོན་མ་ཐུབ་ན། ནུས་པ་དེ་བཏོན་མ་ཐུབ་ན། སོ་སོ་གི་ནུས་པ་བཏོན་ཐུབ་ཡ་དེ་སོ་སོ་གི་ཅིག་མྱུ་གུ་གི་རྩལ་ལ་བརྟེན་ནས་ནུས་པ་བཏོན་ཐུབ་ཀྱི་ཡོད་ར། དེ་ཡིན་དུས་དེ་ང་ཚོ་ཡིན་ན་ཅིག་ག་རེ་ཟེར་དགོས་རེད། གཞོན་སྐྱེས་དེ་ཚོ་གིས་མི་རབས་རྒན་པ་གི་རྩོམ་པ་པོ་དེ་ཚོ་ལ་མིག་དཔེ་བལྟས་ནས་ཅིག་མྱུ་གུའི་རྩལ་ལ་བརྟེན་ནས་ཅིག་ང་ཚོ་གིས་ཅིག་འཐབ་རྩོད་ཅིག་བྱེད་དགོས་ཡ་ཡང་གལ་ཆེན་པོ་མཐོང་གི་འདུག། གཞན་ཡང་འདི་ལོའི་རྒྱལ་སྤྱིའི་པེན་གྱི་རྩོམ་པ་པོའི་མཐུན་ཚོགས་ཀྱིས། རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོ་དང་རང་དབང་བྲལ་བའི་རྩོམ་པ་པོ་བརྒྱ་ཕྲག་བརྒལ་བ་ཡོད་པའི་ཁོངས་ནས་ཆེས་ཛ་དྲག་ཅན་གྱི་ཚབ་མཚོན་རྩོམ་པ་པོ་ཞིག་བདམས་ཡོད་པའི་ཁོངས། བོད་ཀྱི་རྩོམ་པ་པོ་དང་སློབ་གསོ་བ་སྒོ་ཤེས་རབ་རྒྱ་མཚོ་ལགས་དང་། ཡུཀ་རེན་གྱི་གསར་འགོད་པ་ཨི་རི་ན་དཱ་ནི་ལོ་ལི་ཆི་དང་། མོ་རོ་ཁོ་ནས་གསར་འགོད་པ་སུ་ལའི་མན་ར་སོ་ནི། ཁིའུ་པ་ནས་སྙན་ངག་པ་དང་ལས་འགུལ་བ་མེ་རི་ཡ་ཁི་རི་སི་ཐི་ན་རོ་དི་རི་གུས་བཅས་བཞི་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།